ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ག་ལབ་ད་དེ་འདྲའི་ད་ལྟའི་ཆ་ལ་ཕའི་ད་ལྟ་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་ཨ་ནི་ད་དེ་འདྲ་དམག་གི་དཀའ་ངལ་དེ་ག་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་145་དེ་ཅིག་གསན་ན་བསམས། དེའི་ཕྱིར་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་145་གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་དེ་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ད་གཉིས་ཀྱི་སྐོར་ལ་ཆགས་ཀྱི་ཡོད། ད་གནད་དོན་དང་པོ་དེ་ཨ་ནི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕའི་ད་ལྟ་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་ཨ་ནི་ད་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེའི་ཕྱིར་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གནད་དོན་གཉིས་པ་དེ་ད་དེ་ག་རེ་སྐོར་ལ་ཆགས་ལབ་ན། ད་དེ་ད་ལྟ་ད་ལྟའི་ཆ་ལ་ཕའི་ད་ལྟ་རྒྱ་ནག་དང་ཐའེ་ཝན་གཉིས་བར་ལ་དེ་འདྲ་གི་ད་དཀའ་ངལ་ཡིན་ན་ཡང་མིན་དེ་འདྲ་གི་རྙོག་དྲ་ཤུགས་ཆེ་བོ་ཞིག་ཡོང་བསྡད་ཀྱི་ཡོད་བ། འོ་དེ་གི་སྐོར་ལ་ཡང་ཐུང་ཐུང་ཅིག་བཤད་ན་བསམ་སོང་། ད་དེ་ག་རེ་ལབ་ན་ཡང་ད་ལྟའི་ཆ་ལ་ཕའི་ད་ལྟ་གནས་ཚུལ་གི་དེ་འདྲ་གི་ད་ཡོང་ལུགས་ཡོང་སྟངས་ལ་ཅིག་ལྟ་བ་ཡིན་ན་ཡང་ད་ལྟའི་ཆ་ལ་ཕའི་འགྱུར་བ་འདྲ་བོ་ཅིག་ཁ་ཤས་ཅིག་སླེབས་བསྡད་ཀྱི་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ཚོ་ཅིག་གོ་ཚད་ཆེད་དུ་ཨ་ནི་ད་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་ཨ་ནི་ད་དེའི་སྐོར་ལ་ཅིག་བཤད་ཆགས་ཀྱི་རེད་བ། དེ་བྱས་ན་ད་སྤྱིར་བཏང་ནས་ག་ལབ་ད་དེ་འདྲ་གི་ད་ལྟའི་ཆ་ལ་ཕའི་ད་ལྟ་རྒྱ་ནག་དང་ཐའེ་ཝན་གྱི་དཀའ་ངལ་དེ་ཡིན་ན་རེད། ཡང་མིན་ན་ད་ལྟ་ཨ་རི་གི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་ཨ་ནི་ཐའེ་ཝན་ནས་འགྲོ་ཚར་རེའི་རྗེས་ལ་ཨ་ནི་རྒྱ་ནག་གི་ངོས་ནས་ཐའེ་ཝན་ལ་ད་ག་འདྲ་རོགས་བྱེད་ཀྱི་འདུག་ལབ་མཁན་དེ་སྐོར་ལ་ཡང་གོ་ཚད་བསྡད་པ་ཡིན་ན་ཨ་ནི་ད་དེ་གི་སྐོར་ལ་ངས་ད་རང་ཞོགས་ཀ་དམིགས་སུ་བཀར་གྱི་དེ་འདྲ་བརྙན་ཐུང་ཅིག་བཟོས་ཡིན་རེད་བ། ཨ་ནི་བཟོས་པ་ཙམ་མ་ཡིན་པ་དེ་ད་ལྟ་ཡུ་ཊུབ་ནང་ལ་ཕར་བླུགས་ཚར་ཡིན་རེད་བ། འོ་དེ་འདྲ་སོང་ཙང་ཡང་སོ་སོ་དེའི་སྐོར་ལ་གོ་ཚད་བསྡད་པ་ཡིན་ན་ད་ལྟ་ཡུ་ཊུབ་ནང་ཕལ་ཆེར་ལྟ་ཆོག་ཆོག་ཡོད་བསམ་འདུག་རེད་བ། དེའི་ཕྱིར་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ། ཨ་ནི་ད་ད་ལྟའི་ཆ་ལ་ཕའི་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་འདྲ་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་ཀྱི་རེད་བ། ད་ད་ལྟའི་ཆ་ལ་ཕའི་ད་ལྟ་ག་ལབ་ང་ཚོ་དེ་འདྲའི་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་དང་འབྲེལ་བ་ཡོད་རྒྱུ་དེ་འདྲ་གི་ད་ཤར་ཡུཀ་རེན་གྱི་གནས་སྟངས་ཡིན་ན་རེད། ཡང་མིན་ན་ལྷོ་ཡུཀ་རེན་གྱི་དེ་འདྲའི་གནས་སྟངས་ཚོའི་སྐོར་ལ་ཨ་ནི་ད་ད་ལྟའི་ཆ་ལ་ཡིན་ན་རེད། ཡང་མིན་ན་ད་ལྟ་བར་དུ་དེ་འདྲ་གི་ད་འགྱུར་བ་གལ་ཆེ་བོ་དང་ཨ་ནི་དེ་འདྲའི་གནས་ཚུལ་གལ་ཆེ་བོ་དེ་འདྲ་དམིགས་བསལ་ཞིག་སླེབས་མི་འདུག་རེད་བ། ད་རྡོག་རྡོག་བཤད་པ་ན་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཕའི་ཤར་ཡུཀ་རེན་གྱི་ས་ཁུལ་ཌོ་ནེ་སི་ནང་ལ་ཡིན་ན་རེད། ཡང་མིན་ན་ལྷོ་ཡུཀ་རེན་གྱི་གྲོང་ཁྱེར་ཁེར་སོན་དེ་ཚོ་ནང་ལ་ཨ་ནི་ཁོ་གཉིས་ད་ལྟའི་ཆ་ལ་ཤུགས་ཆེ་བོ་འཛིང་ཡས་ཙམ་ཞིག་མ་གཏོགས་ཨ་ནི་ཡང་དེ་འདྲ་གི་ད་ག་ལབ་གཅིག་རྒྱལ་ཁ་ཐོབ་པ་དང་ཨ་ནི་གཅིག་ཤོར་ཡས་ཀྱི་དེ་འདྲ་གི་གནས་ཚུལ་གལ་ཆེ་བོ་དེ་འདྲ་ད་རྦད་དེ་ཧང་སང་དེ་འདྲ་ད་ལྟ་གལ་སླེབས་མི་འདུག་རེད་བ། འོ་དེ་འདྲ་སོང་ཙང་ད་དེ་ཚོ་སྐོར་ལ་ཨ་ནི་ང་ཚོ་ད་སང་ཉིན་གནངས་ཉིན་དེ་ཚོ་ད་གནས་ཚུལ་གང་ཡོང་མིན་ལ་བརྟེན་བྱས་ཨ་ནི་ངས་བརྙན་ཐུང་བཟོ་ཡ་ཐབས་ཤེས་བྱས་ཨ་ནི་དེ་ཚང་མ་གཟིགས་རོགས་བྱེད་ལབ་རེད་བ། དེ་བྱས་འདི་ད་དེ་མཉམ་སྤྱིར་བཏང་ད་ལྟ་ག་རེ་ཟེར་ང་ཚོ་གི་ལྷོ་ཡུཀ་རེན་དེ་ཚོ་ནང་ལ་ཕལ་ཆེར་ད་ལྟ་ལབ་ཡ་བྱས་པ་ན་ཨ་ནི་ད་ཡུཀ་རེན་དམག་མི་ངོས་ནས་ད་ད་ལྟ་ར་ཤི་ཡའི་རྩ་ནས་ཚུར་གྲོང་གསེབ་ཁ་ཤས་ཤིག་ད་ཚུར་ལེན་ཐུབ་པའི་དེ་འདྲའི་གང་ལྟར་སྐད་ཆ་ཅིག་བཤད་ཀྱི་འདུག་རེད་བ། ད་ཡིན་ན་དེ་ཚོ་ཡང་ད་རུང་དེ་འདྲའི་གི་ད་ལྟ་གསལ་བོ་གསལ་རྐྱང་དང་དེ་འདྲའི་གི་ད་དངོས་གནས་ཚུལ་ག་རེ་ཡིན་མིན་ད་ལྟ་ཞེ་དྲག་ཅིག་གོ་ཚིག་མི་འདུག་རེད་བ། འོ་ད་དེ་ཚོ་སྐོར་ལ་ཨ་ནི་ང་ཚོ་ད་སང་ཉིན་གནངས་ཉིན་དུ་བལྟ་ཡ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ད་དེ་མཉམ་དུ་ད་ག་རེ་ཟེར་ད་ང་ཚོ་འདི་ར་ཤི་ཡ་དང་ཨ་ནི་ད་ལྟ་ཡུཀ་རེན་གྱི་དམག་དེ་དང་འབྲེལ་བ་ཡོད་རྒྱུ་དེ་འདྲ་གི་གནད་དོན་གལ་ཆེ་བོ་ཞིག་ད་ང་ཚོ་ག་རེ་གོ་ཚིག་ལབ་ན། ད་དེ་ད་ལྟ་མདང་དགོང་ཐོག་ད་ལྟ་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཀྱི་དེ་འདྲའི་འགོ་ཁྲིད་མཐོ་ཤོས་དེ་གིས་ཨ་ནི་ད་དེ་འདྲའི་ག་རེ་ཟེར་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་གི་ཤུགས་རྐྱེན་ལ་བརྟེན་བྱས་ཨ་ནི་ང་ཚོ་འཛམ་གླིང་ཁྱོན་ཡོངས་ཁོ་རང་ནང་ལ་ད་དེ་འདྲ་གི་རྡུལ་ཕྲན་མཚོན་ཆ་གི་དཀའ་ངལ་འཕྲད། ཡང་མིན་ན་རྡུལ་ཕྲན་ལབ་མཁན་གྱི་དེ་འདྲ་གི་ད་ང་ཚོ་རྡུལ་ཕྲན་མཚོན་ཆ་བཟོ་ཡས་ཀྱི་དེར་རྫས་འགྱུར་རྫས་བྱས་རེད་བ། འོ་དེ་གི་དཀའ་ངལ་ཤུགས་ཆེ་བོ་ཞེ་པོ་ཞིག་འཕྲད་འདུག་འཕྲད་ཀྱི་ཉེན་ཁ་ཞེ་པོ་ཞིག་འདུག་ལབ་མཁན་དེ་འདྲ་གི་ད་ཉེན་བརྡ་ཤུགས་ཆེ་བོ་ཞིག་བཏང་གི་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེའི་སྐོར་ལ་ཅིག་ང་ཚོ་ཡང་གོ་ཟིན་ན་བསམ་འདུག་རེད་བ། ད་དེ་དང་པོ་ང་ག་འདྲ་ཟེར་ར་ཟེར་ན། ད་དེ་གི་དཀའ་ངལ་དང་དང་པོ་ག་ནས་འགོ་བཙུགས་རེད་ཟེར་ན། ཨ་ནི་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་འགོ་བཙུགས་ཡོད། ཨ་ནི་དཀའ་ངལ་དང་ད་ད་ལྟའི་ཆ་ལ་ཕར་འགོ་བཙུགས་ཡོད་རེད་བ། ད་དེ་ག་འདྲ་སེ་འགོ་བཙུགས་ལབ་ན། ཨ་ནི་ད་ཁ་སང་སྔོན་མ་ད་ལྟ་དེ་ག་རེ་ཟེར། ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་འགོ་བཙུགས་སུ་སྐབས་སུ་ཨ་ནི་དེ་འདྲ་ར་ཤི་ཡའི་ངོས་ནས་དེ་འདྲའི་ཡུཀ་རེན་ལྷོ་ནང་ལ་ཡོད་རྒྱུ་དེ་འདྲའི་ཡུཀ་རེན་གྱི་ད་ས་ཁུལ་ལ་རོ་ཡང་མིན་དེ་འདྲ་གི་གྲོང་ཁྱེར་ཛ་ཕོ་རི་ཤི་ཡ་ལབ་མཁན་དེ་ནང་ལོགས་ནས་དེ་འདྲའི་ས་ཆ་ག་ལ་གང་འཚམ་ཅིག་ར་ཤི་ཡའི་ངོས་ནས་ཟ་ཚར་རེད་བ། ད་རྡོག་རྡོག་བཤད་པ་ན་ཨ་ནི་ད་ཛ་ཕོ་རི་ཤི་ཡ་ལབ་མཁན་དེ་ད་ཕལ་ཆེར་ས་ཆ་དེ་ཚང་མ་ཟ་མེད་པ་ན་གང་ལྟར་ཕྱེད་ཀ་ཙམ་ཞིག་ཡང་མིན་ན་ཆ་ཤས་ག་ལ་གང་འཚམ་ཅིག་ར་ཤི་ཡའི་དམག་མི་ཁ་སང་སྔོན་མ་བས་སྤྱི་ཟླ་3་པ་དུ་ཟ་ཚར་རེད་བ། འོ་ད་དེ་ད་ར་ཤི་ཡའི་དམག་མི་ཟ་ཚར་རྒྱུ་ས་ཆ་དེ་ནང་ལོགས་ལ་ཨ་ནི་ད་དེ་འདྲ་ཡུཀ་རེན་གྱི་དེ་འདྲའི་རྡུལ་ཕྲན་ད་རྡུལ་ཕྲན་མཚོན་ཆ་ལ་ད་མཚོན་ཆ་ལ་འགྲིག་མི་འདུག་ད་རྡུལ་ཕྲན་གྱི་རྫས་དེ་དང་འབྲེལ་བ་ཡོད་རྒྱུ་དེ་འདྲ་གི་བཟོ་གྲྭ་ཧང་སང་གལ་ཆེ་བོ་དེའི་ནང་ལ་ཡོད་རེད་ལ། ད་ང་ཚོ་ཨིན་ཇི་སྐད་ནས་ཤོད་ན་ནིའུ་ཀི་ལི་ཡར་པི་ལན་ལབ་ཀྱི་རེད་བ། ད་དེ་གི་བཟོ་གྲྭ་དེ་ཚོ་ག་རེ་བྱས་ནས་བཟོས་ལབ་ན། ད་དེའི་བཟོ་གྲྭ་དེ་ཕྱི་ནང་ཟེར་བྱས་ཨ་ནི་རྡུལ་ཕྲན་གྱི་རྫས་དེ་ལ་བརྟེན་བྱས་གློག་བཏང་ཡས། ཡང་མིན་ན་མེ་བཏང་ཡས། ད་གང་ལྟར་དེའི་བེད་སྤྱོད་ཞེ་པོ་ཅིག་ཡོད་པར་བརྟེན་བྱས་ཨ་ནི་དེ་འདྲ་གི་བཟོ་གྲྭ་ཆེ་བོ་ཞིག་ཕྱི་ནང་ལ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་དེ་གི་བཟོ་གྲྭ་དེ་ཨ་ནི་ར་ཤི་ཡའི་ད་དམག་སྒར་འདྲ་བོ་ལ་བེད་སྤྱོད་བྱེད་ཀྱི་འདུག་ལབ། རྡོག་རྡོག་བཤད་ན་ཨ་ནི་ར་ཤི་ཡའི་ངོས་ནས་ད་ལྟའི་ཆ་ལ་འདི་གི་བཟོ་གྲྭ་དེ་བེད་སྤྱོད་བཏང་བྱས་ཨ་ནི་ཡུཀ་རེན་ལ་གཏོར་སྐྱོན་བཏང་ཡོང་གི་འདུག་ལབ། ར་ཤི་ཡའི་དམག་མི་ཚང་མ་འདི་བཟོ་གྲྭ་དེ་ནང་བསྡད། ཨ་ནི་ར་ཤི་ཡའི་མཚོན་ཆ་ཚང་མ་འདི་ནས་དབོར། ཨ་ནི་དེ་ནས་བརྒྱུད་བྱས་ཨ་ནི་ཡུཀ་རེན་དམག་སྒར་དེ་ཚོ་ལ་མེ་སྒྱོགས་གཞུ་ཡས། མེ་ཤུགས་འཕུར་མདའ་གཞུ་ཡས། འོ་དེ་འདྲའི་གང་ལྟར་ད་ལྟའི་ཆ་ལ་ཕ་གིར་ཅིག་བྱེད་ཀྱི་འདུག་ཟེར་རིགས་གནས་ཚུལ་ཞིག་ཡོང་གི་རེད་བ། ད་འདི་གི་དེ་ད་མཉམ་འབྲེལ་རྒྱལ་ཚོགས་གས་བཤད་མ་དེ་ན་དེ་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ཏུ་བཤད་ཀྱི་རེད་བ། ད་གང་ལྟར་ད་ལྟའི་ཆ་ལ་ར་ཤི་ཡ་ག་ནས་དེ་འདྲ་ཞིག་བྱེད་ཀྱི་འདུག་ལབ་རེད་བ། འོ་ད་དེ་གི་བྱེད་སྟངས་དེ་ད་ཉེན་ཁ་ཞེ་པོ་ཞིག་སླེབས་ལབ། ད་དེ་ཉེན་ཁ་ག་རེ་སླེབས་ལབ་ན། ཨ་ནི་གལ་སྲིད་ར་ཤི་ཡས་དེ་ནི་གཏོར་སྐྱོན་ཞེ་པོ་བཏང་ཡིན་ན། ཨ་ནི་དེ་གཏོར་སྐྱོན་བཏང་ནང་ལྟར་གྱི་ཡུཀ་རེན་གྱི་ནས་ཡང་ཕར་གཏོར་སྐྱོན་བཏང་གི་ཡོད་རེད་བ། དེ་འདྲ་སོང་ཙང་ད་ཡུཀ་རེན་གཏོར་སྐྱོན་བཏང་སྐབས་སུ་ཨ་ནི་ཕར་བཏང་ས་དེ་ཚོ་ཡང་ར་ཤི་ཡའི་དམག་སྒར། ཡང་མིན་ན་ར་ཤི་ཡའི་དེ་འདྲའི་ང་ཚོ་ག་རེ་ཟ་མཚོན་ཆ་བཞག་ས་དེ་ཚོ་ལ་གཏོར་སྐྱོན་བཏང་གི་ཡོད་སོང་ཙང་། ཨ་ནི་ད་གལ་སྲིད་ཡུཀ་རེན་གྱི་ངོས་ནས་པའི་ཁ་རུ་དེ་འདྲའི་ང་ཚོ་ཅིག་གོམ་པ་རྒྱག་སྟངས་ཤིག་ནོར་བྱས། ཨ་ནི་འདི་གི་བཟོ་གྲྭ་དེ་ལ་མེ་སྒྱོགས་གཞུ་ཡས་འདྲ་བོ་དང་། ཨ་ནི་མེ་ཤུགས་འཕུར་མདའ་ཅིག་གཞུས་པ་ཡིན་ན་ད་ཚ་ཚ་འདུག་བ། གལ་སྲིད་དེ་གི་རྡུལ་ཕྲན་མཚོན་ཆ་ནང་ལ་བཟོ་གྲྭ་ནང་ཅིག་ཤི་རྡུལ་ཕྲན་མཚོན་ཆ་ཚང་མ་ཅིག་འཐོར་ར་ཡིན་ན་ད་པ་འདི། དེའི་ནང་ལ་རྒྱུ་ར་ཤི་ཡའི་དམག་མི་ཚོ་ད་ཤི་ཡ་ཡིན་པ་རེད། ད་ཆུང་ཆུང་རེད། ད་དང་པོ་དེ་ལ་ཡུཀ་རེན་རྒྱལ་ཁབ་ཁྱོན་ཡོངས་ཁོ་རང་ཚང་མ་ད་དཔེ་དཀའ་ངལ་འཕྲད་ཉེན་ཁ་ཡོད་ལོ། ད་དེ་ཅིག་ད་ལྟ་འདི་གི་རྡུལ་ཕྲན་མཚོན་ཆ་ལབ་མཁན་ཅིག་འཐོར་ག་རྡུལ་ཕྲན་ལབ་མཁན་རྫས་དེ་འཐོར་ར་ན་ཧང་སང་ཞེད་སྣང་ཚ་པོ་ཡོད་ལ། ད་དཔེར་ན་སྔོན་མ་ལོ་རྒྱུས་ལ་ད་ལྟ་ད་ཡུཀ་རེན་ནང་ལ་ཅིག་འཐོར་ར། ད་འདི་གི་ཆོར་ནོ་བོལ་ད་ལྟ་ནིའུ་ཀི་ལི་ཡར་ཌི་ཛ་སི་ཊར་ལབ་མཁན་དེ། སྔོན་མ་ད་ཆོར་ནོ་བོལ་ལབ་མཁན་དེ་ད་ལྟ་འདི་གི་ག་རེ་ཟ་ང་ཚོ་ཡི་ཡང་དེ་རེད། རྡུལ་ཕྲན་མཚོན་ཆ་བཟོ་གྲྭ་འདྲ་བོ་ཅིག་ཆགས་ཀྱི་འདུག་བ། འོ་དེའི་ནང་ལ་ཤུགས་ཆེ་བོ་ཞིག་འཐོར་ར་བ། འཐོར་བྱས་པས་དེ་ད་དེའི་ནང་ལ་མི་ག་ཚོད་ལ་པས་དེ་ད་རང་ས་རང་ལ་མི་པས་30་ཙམ་ལམ་སང་ཤི་འགྲོ་ཡ། ཨ་ནི་ད་དེའི་མཉམ་དུ་ཡུཀ་རེན་གྱི་ས་ཆ་མང་པོ་ཞིག་ལ་དེའི་དཀའ་ངལ་འཕྲད་ཡ། མཐའ་མ་ཉིད་དུ་དེའི་གི་པས་ཤུགས་རྐྱེན་དེ་པས་དེ་ཧྥིན་ལན་དང་སུའི་ཌེན་དུ་སླེབས་ཡ་དེ་རེད་སྐད་ཆ་བཤད་ཡིན་རེད་བ། འོ་དེ་འདྲ་སོང་ཙང་ནི་གང་ལྟར་ད་དེའི་གི་བཟོ་གྲྭ་ཅིག་འཐོར་ར་ན་ད། ད་རྡོག་རྡོག་བཤད་ན་འདི་གི་བཟོ་གྲྭ་ཅིག་འཐོར་ར་ན་པས་ནད་ཡམས་གས་ཡོད་རེད། དཔེ་ཞེད་སྣང་ཚ་པོ་ཆགས་ཀྱི་ཡིན་ལ་རེད་བ། དཔེར་ན་ཆ་བཞག་པ་ན་ཁ་སང་སྔོན་མ་དང་པོ་དེ་འདྲ་ར་ཤི་ཡ་ངོས་ནས་ཚུར་ཡུཀ་རེན་ལ་དམག་མ་བརྒྱབ་སྐབས་སུ། འདི་གི་བཟོ་གྲྭ་ད་ལྟ་སྔོན་མ་ད་ཆོར་ནོ་བོལ་ལབ་མཁན་དེ་ནིའུ་ཀི་ལི་ཡར་ད་ལྟ་ག་རེ་ཟ་དེ་རྡུལ་ཕྲན་འཐོར་ས་གི་བཟོ་གྲྭ་དེ་ནང་ལ་དེ་འདྲའི་ཡུཀ་རེན་དམག་མི་དེ་ཚོ་སྦྱོང་བརྡར་བྱས་ཡོད་བ། ད་ཁོ་ཚོ་སྦྱོང་བརྡར་བྱས་ཚང་མ་འདི་རུ་ད་ང་ཚོ་རྦད་དེ་གྱང་རོ་འདྲ་བོ་དང་ཡང་མིན་ན་རྦད་དེ་ཞེད་སྣང་ཚ་པོ་ཞེ་པོ་ཆགས་བསྡད་འདུག་ས་ཆ་དེ་ཚོ་རུ་བ། འོ་དེ་ཚོ་གི་ད་ལྟ་ཉེན་ཁ་ཅིག་ཡོད་ལ་རེད་བ། འོ་དེ་འདྲ་སོང་ཙང་ད་ད་ལྟའི་ཆ་ལ་ར་ཤི་ཡའི་བྱེད་སྟངས་དེ་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། ད་ཡང་ཕྱོགས་གཅིག་ནས་ད་ལྟ་ར་ཤི་ཡའི་ད་ལྟ་བྱེད་སྟངས་དེ་ར་ཤི་ཡའི་སྤྱང་པོ་ཞེ་པོ་འཁྲབ་ལ་རེད་ད་དེ། ད་སྤྱང་པོ་ག་རེ་འཁྲབ་ལབ་ན། ར་ཤི་ཡའི་ངོས་ནས་དེ་གི་བཟོ་གྲྭ་དེ་བེད་སྤྱོད་བྱས་རྗེས་ཕར་ཡུཀ་རེན་ལ་གཏོར་སྐྱོན་བཏང་། ཡང་མིན་དེའི་ནང་ལ་ར་ཤི་ཡའི་དམག་མི་དེ། ཡང་མིན་དེའི་ནང་ར་ཤི་ཡའི་མཚོན་ཆ་བཞག་པ་ཡིན་ན། ཨ་ནི་ཡུཀ་རེན་གྱི་ངོས་ནས་དེ་གཏོར་གྱི་མེད་པ་དེ་ཨ་ནི་ར་ཤི་ཡས་མགོ་ཚོས་ཀྱི་ཡོད་རེད་ལ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་ཚོ་གིས་འདི་བེད་སྤྱོད་བཏང་རྗེས་ད་ཡུཀ་རེན་ལ་དཀའ་ངལ་སྤྲད་ཡིན་ལ་རེད་བ། ད་དེ་ཡང་ད་ལྟ་ག་རེ་ཟ་ར་ཤི་ཡས་ག་འདྲ་སེ་མགོ་ཚོས་ལབ་ན། ཨ་ནི་དེ་གི་བཟོ་གྲྭ་དེ་གཅིག་གཏོར་ར་ཡིན་ན། ཨ་ནི་ཡུཀ་རེན་ཁྱོན་ཡོངས་ལ་ག་ཚོད་དཀའ་ངལ་འཕྲད་ཡོད་བ། ཨ་ནི་དཔེ་སྡུག་ཉེས་ན་ཡུ་རོབ་ཁྱོན་ཡོངས་ཁོ་རང་ལ་དཀའ་ངལ་ག་ཚོད་འཕྲད་ཡོད་བ་དེ་ཁོ་ཡུཀ་རེན་དམག་མི་མགོ་ཚོས་ཀྱི་ཡོད་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོང་ཚོ་གིས་དེ་ལ་ད་གས་གཏོར་སྐྱོན་བཏང་གི་མ་རེད་ཟེར་བ། འོ་དེ་གི་ཁེ་བཟང་དེ་ང་ཚོ་ལེན་རྗེས་ཨ་ནི་ད་དེ་ད་ལྟའི་ཆ་ལ་དེ་འདྲ་ར་ཤི་ཡ་ག་ནས་བྱེད་ཀྱི་ཡོད་ལ་རེད་བ། ད་ཡིན་ན་ཡང་ར་ཤི་ཡ་ངོས་དེ་འདྲ་རྩིས་རྒྱག་གི་ཡོད་བ་ཡིན་ན། གལ་སྲིད་ཡུཀ་རེན་གྱི་དམག་མི་ངོས་ནས་དེ་འདྲ་གི་ད་ཕ་གིར་ང་ཚོ་ག་རེ་ཟ་ད་མེ་ཤུགས་འཕུར་མདའ་གཡུག་ཡ་དང་མེ་སྒྱོགས་བཏང་སྟངས་དེ་གཡུག་ཡི་སྐབས་སུ་གནས་སྟངས་ཅིག་ནོར་བྱས་ཨ་ནི་འདི་བཟོ་གྲྭ་ཅིག་ལ་ད་འཁེལ་བ་ཡིན་ན། ད་ཚ་ཚ་འདུག་བ། ད་རྡུལ་ཕྲན་མཚོན་ཆ་གི་ད་དཀའ་ངལ་ག་ཚོད་སྤྲད་ཡིན་མིན་ད་རྦད་དེ་ག་ཟེར་རྡུལ་ཕྲན་གྱི་ག་ཚོད་དཀའ་ངལ་རེད་རེད་བ། ད་དེ་སྐབས་སུ་ཨ་ལ་རྡུལ་ཕྲན་མཚོན་ཆ་དང་པོ་གཡུག་དགོས་ཁོ་རང་མ་རེད། ད་ག་རང་གི་རྦད་དེ་ད་མྱངས་ཚར་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་འདི་གི་ཉེན་ཁ་དེ་ཞེ་པོ་སླེབས་བསྡད་འདུག་ལ་རེད་བ། ཨ་ནི་ད་དེ་གི་མཉམ་དུ་དེ་ད་ག་རེ་ཟ། ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ལ་བརྟེན་བྱས་ད་རྡུལ་ཕྲན་མཚོན་ཆ་གི་དམག་དེ་དང་ད་ཤོར་མ་སོང་གས་མ་རེད་ལ། ད་དེ་ཆ་ལ་ད་དོ་དོ་བཤད་ཡོང་ན་ཞེ་དྲག་ཞེ་དྲག་ཅིག་ད་དེ་ལ་ང་ཚོ་ག་རེ་བས་ལས་ཀ་མི་འདུག་ལ་རོ། ད་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་ཀྱི་མ་རེད་ལབ་མཁན་གྱི་སྔོན་མ་གི་ལྟ་བ་དེ་ལ་ཞེ་དྲག་ཞེ་དྲག་ཅིག་ད་མི་འདུག་ལ་རོ། དེ་རེད་ལས་ཀ་ཞིག་ག་རེ་ཟེར་ན་དང་པོ་དེ་ལ་ཁ་སང་སྔོན་མ་ར་ཤི་ཡའི་ངོས་ནས་ད་དེ་འདྲའི་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་ཡིན་ལབ་མཁན་དེ་རྦད་དེ་ད་ཐེངས་མ་གཅིག་གཉིས་མ་རེད་གཉིས་མ་རེད་དཔེ་མང་པོ་ལབ་ཚར་སོང་ང་། སྡིགས་ར་ཞེ་པོ་སྤྲད་ཚར་སོང་ང་། ད་དཔེ་ཧང་སང་མང་པོ་ལབ་ཚར་སོང་ང་། ཨ་ནི་དེ་གི་རྗེས་ལ་དེང་སང་ཉེ་ཆར་རང་བྱང་ཀོ་རི་ཡའི་ངོས་ནས་ལབ་ཚར་སོང་བ། ཀིམ་ཇོང་ཨུན་གྱིས་ག་རེ་ལབ་སོང་ལབ་ན། ཨ་ནི་གལ་སྲིད་ང་ཚོ་བྱང་ཀོ་རི་ཡ་དང་ཨ་རི་དམག་ཤོར་ཡ་ཡིན་ན། ཨ་ནི་ང་ཚོ་གི་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་ཤག་ཤག་ཡིན། ཡང་མིན་ན་བྱང་ཀོ་རི་ཡ་དང་ཨ་ནི་ལྷོ་ཀོ་རི་ཡ་དམག་ཤོར་ཡ་ན་ང་ཚོ་གི་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་ཤག་ཤག་ཡིན་ཟེར་ལབ་ཚར་སོང་ང་། ཨ་ནི་ད་དེ་གི་མཉམ་དུ་ད་ལྟའི་ཆར་ད་ཨི་རན་གྱི་ངོས་ནས་ག་རེ་ལབ་ཀྱི་འདུག་ཨི་རན་གྱི་ངོས་ནས་ད་དེ་ཡང་ད་ལྟ་ག་རེ་ཟ་དེ། ཨ་རི་དང་མཉམ་དུ་ཞེ་དྲག་ཞིག་ཁ་ལ་ཉན་གྱི་མི་འདུག་ཨ། རྡོག་རྡོག་བཤད་པ་ན་ཨ་ནི་ཨ་རི་མཉམ་དུ་སྔོན་མ་གི་བཞག་རྒྱུ་དེ་འདྲ་ཆིངས་དེ་ཡར་འགོ་ནས་ཡར་བསྐྱར་གསོ་བྱས་ཏེ་ཨ་ནི་རྡུལ་ཕྲན་མཚོན་ཆ་བཟོ་གི་མེད་ལབ་མཁན་དེ་ཞེ་དྲག་ཞེ་དྲག་ཞིག་ད་མི་འདུག་ཨ། ད་ལྟའི་ཆ་ལ་རྡོག་རྡོག་བཤད་པ་ན་ཁོ་གཉིས་ཐུག་བྱས་གྲོས་མོལ་ད་ཐེངས་མ་རྦད་དེ་ལྔ་དྲུག་དེ་བྱས་ཏེ་འབྲས་བུ་ཞིག་གས་ཐོན་མ་སོང་ང་། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་དཀའ་ངལ་དེ་ག་རེ་ཟེར་ན། ད་ཨི་རན་གྱི་རྡུལ་ཕྲན་མཚོན་ཆ་བཟོ་གི་ཡོད་རེད་བཟོ་གི་ཡོད་མ་ལབ་མཁན་དེ་ག་ལ་ད་མི་མང་པོ་དོགས་པ་ཟ་བསྡད་ཡོད་རེད། རེད་བ། འོ་ད་ཨི་རན་ངོས་ནས་དེ་དཀའ་ངལ་ཅིག་འཕྲད་ཆགས་ཀྱི་ཡོད་རེད། ད་སྤྱིར་བཏང་ད་ལྟ་ག་རེ་ཟེར་ཨི་རན་དང་ད་ལྟ་ཨ་རི་གཉིས་བར་ལ་དེ་གྲོས་མོལ་བྱེད་ཆེད་དུ་ཕལ་ཆེར་དེ་རིང་རང་ད་ལྟ་ཨ་རི་གི་སྐུ་ཚབ་མང་པོ་ཞིག་ད་ལྟ་ ད་སུའི་ཙི་ལན་ནས་ཁ་ས་དེ་སུའི་ཙི་ལན་ཡིན་བསམ་དེ་ར་གི་ད་ལྟ་རྒྱལ་ས་ཝི་ན་ལབ་མཁན་དེ་ལ་སླེབས་ཀྱི་ཡོད་རེད། ད་དེ་ལ་གང་ལྟར་དེ་གི་རྡུལ་ཕྲན་མཚོན་ཆ་དང་འབྲེལ་བ་ཡོད་རྒྱུ་གྲོས་མོལ་བྱེད་ཀྱི་འདུག་རེད་བ། ད་གང་ལྟར་དེ་གི་གྲོས་མོལ་དེ་གང་འདྲ་ཅིག་ལ་འགྲོ་ཡི་མེད་དེ་ང་ཚོ་ད་རྗེས་ལ་ལྟ་ཡ་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་ད་དེ་གི་མཉམ་དུ་ད་རྡུལ་ཕྲན་མཚོན་ཆ་གི་དཀའ་ངལ་ཅིག་ད་ལྟའི་ཆ་ལ་ད་རྒྱ་ནག་དང་ཐའེ་ཝན་ཆགས་བསྡད་འདུག་བ། ད་ལྟའི་ཆ་ལ་རྒྱ་ནག་གི་ངོས་ནས་ཐའེ་ཝན་ལ་ག་འདྲ་སྡིགས་ར་སྤྲད་ཡི་འདུག་ད་སྡིགས་ར་སྤྲད་སྟངས་དེ་སྔར་དང་འདྲ་ཡི་མ་འདུག་རྦད་ལོགས་ཀ་དང་འདྲ་ཡི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེའི་དཀའ་ངལ་འཕྲད་ཡི་རེད། འོ་དེ་འདྲ་གི་གང་ལྟར་གནས་ཚུལ་ཁྱོན་ཡོངས་ད་ང་ཚོ་ཕྱོགས་བསྡོམས་ཅིག་རྒྱབ་ཕེབས་འགྱུར་བ་མང་པོ་ཞིག་ལ་ལྟ་བ་ཡིན་ན། ཨ་ནི་ད་སྔོན་མ་ང་ཚོ་ཡི་ད་ཡིད་ཆེས་བྱས་རྡུལ་ཕྲན་མཚོན་ཆ་ར་ད་བེད་སྤྱོད་བྱེད་ཀྱི་མ་རེད་ལབ་མཁན་དེ་ཞེ་དྲག་ཞེ་དྲག་ཅིག་ལས་དཀའ་ཡས་མི་འདུག་ཟེར་དེ་མཉམ་འབྲེལ་རྒྱལ་ཚོགས་ཅིག་ལབ་ཡས་རེད་བ། ད་ཡིན་ན་དེ་ལབ་པ་ནང་ལྟར་གི་ཡང་དེ་འདྲ་རོ་ཞིག་ཡོང་གི་མེད་དེ་ང་ཚོ་རྗེས་ལ་ལྟ་ཡས་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ད་དེ་མཉམ་དུ་ང་ཚོ་ད་གནས་ཚུལ་གལ་ཆེ་བོ་ཞིག་ད་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་ད་ལན་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ལ་བརྟེན་བྱས་ཨ་ནི་གང་ལྟར་ད་ཨ་རི་ཡིན་ན་རེད། ཡང་མ་ནུབ་ཕྱོགས་རྒྱལ་ཁབ་ཀྱི་ངོས་ནས་ད་ར་ཤི་ཡ་ཕར་མཐའ་ལ་སྤེལ་ཡས་ཀྱི་དེ་འདྲ་གི་ད་སྲིད་ཇུས་ཤིག་བཏིང་གི་ཡོད་རེད། ཨ་ནི་དེ་མཉམ་དུ་ད་ལྟ་ད་ར་ཤི་ཡ་དང་ཨ་ནི་ད་ལྟ་ནུབ་ཕྱོགས་རྒྱལ་ཁབ་གཉིས་དེ་འབྲེལ་བ་དེ་ད་སྔར་འདྲ་བ་ཞིག་ཡོང་གི་ཡོད་མ་རེད། ད་དེ་དཔེ་སྡུག་རུ་ཞེ་པོ་འགྲོ་ཡ། ཡང་མ་ན་ཆབ་སྲིད་ཁྱོན་ཡོངས་ཁོ་རང་ནང་ལ་ད་དེ་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད། ང་ཚོ་ཨིན་ཇི་སྐད་ནས་ཤོད་ན་ཇིའོ་པོ་ལི་ཊིག་སི་ལབ་དགོས་རེད་བ། ད་དེ་རྦད་དེ་ཕར་འགྱུར་བ་ཞིག་འགྲོ་བསྡད་ཀྱི་ཡོད་རེད། ག་རེ་ཟེར་ན་ད་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ཡང་ཁོ་གི་འབྲེལ་བ་ཞིག་ས་ཨ་ནི་ཁོ་གི་རོགས་པ་དེ་གཞན་མ་ཞིག་བཙལ་གྱི་ཡོད་བ། ཨ་ནི་ཨ་རི་ཡིན་ན་དེ་ལོགས་ཀ་བྱེད་ཀྱི་ཡོད་རེད་བ། འོ་དེ་བྱས་པ་ནང་ལྟར་གྱི་ད་མདང་དགོང་དུ་བ་ད་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོ་དེ་ག་པར་སླེབས་རེད་ཟེར་ན་ཨ་ནི་ཨེ་ཤི་ཡའི་རྒྱལ་ཁབ་མཱ་ཡན་མར་ནང་སླེབས་རེད། འབར་མ་ནང་སླེབས་རེད། ད་ཕ་གི་ནང་སླེབས། ཨ་ནི་ཕ་གི་ནང་ལ་ད་ཁོ་གཉིས་སྐད་ཆ་འདྲ་བོ་བཤད། ཨ་ནི་ད་རྡོག་རྡོག་གྲོས་མོལ་བྱས་བྱས་ཨ་ནི་ད་གང་ལྟར་ར་ཤི་ཡ་དང་ཨ་ནི་མཱ་ཡན་མར་གཉིས་བར་ལ་མཉམ་རུབ་ཀྱི་ཐོག་ནས་ལས་ཀ་ག་རེ་བྱས་འདུག་ལབ་མཁན་དེ་སྐོར་ལ་ད་ཆེད་དུ་སླེབས་ཡོད་རེད། ད་དེ་གནད་འགག་ག་རེ་བྱས་ལབ་ན། ཨ་ནི་ཁ་སང་སྔོན་མ་དེ་འདྲ་ར་ཤི་ཡ་དང་ཡུཀ་རེན་གྱི་དམག་ཤོར་ཚར་རེ་རྗེས་ལ་ཨ་ནི་ར་ཤི་ཡའི་ངོས་ནས་རྒྱལ་ཁབ་ག་རེ་ག་རེ་ནང་འགྲོ་སོང་། ད་རྒྱལ་ཁབ་འགྲོ་ས་མང་ཆེ་བ་ཞིག་ནུབ་ཕྱོགས་རྒྱལ་ཁབ་ལ་མ་དགའ་མཁན། ཡང་མ་ནུབ་ཕྱོགས་རྒྱལ་ཁབ་དཔལ་འབྱོར་གྱི་ཉེས་པ་ཤུགས་ཆེ་བོ་བཏང་རྒྱུ་རྒྱལ་ཁབ་ཚོ་ནང་འགྲོ་གི་ཡོད་རེད། དང་པོ་འདི་ལ་པུ་ཏིན་ཨི་རན་ནང་འགྲོ་ཡིན་པ། ཨ་ནི་ཨི་རན་ནང་དང་ཨི་རན་དང་ནུབ་ཕྱོགས་རྒྱལ་ཁབ་གཉིས་འབྲེལ་བ་ག་རེ་ཡིན་མིན། ཨ་ནི་ནུབ་ཕྱོགས་རྒྱལ་ཁབ་དེ་དང་ཨ་རི་ནས་བརྩིས་པའི་ཁོང་ཚོ་གི་དཔལ་འབྱོར་ཉེས་པ་ག་རེ་བཏང་མིན་དེ་ང་ཚོས་གོ་ཚིག་རེད་བ། ཨ་ནི་ད་དེ་གི་རྗེས་ལ་ཕྱི་སྲིད་བློན་ཆེན་ལེབ་རོ་དེ་ཨ་ནི་ད་ཨ་ཧྥི་རི་ཀ་ལུང་པ་མང་པོ་ཞིག་ལ་འགྲོ་ཡིན་པ། ད་ཨ་ཧྥི་རི་ཀ་ལུང་པ་ད་དང་པོ་ལ་བཞག་ཆོག་རེད་བ། ཨ་ནི་དེ་གི་རྗེས་ལ་ད་ད་ལྟའི་ཆ་ལ་འབར་མ་ལ་སླེབས་ཡོད་རེད། མཱ་ཡན་མར་ལ་རེད་བ། ཨ་ནི་མཱ་ཡན་མར་དེ་ད་ད་ལྟའི་ཆ་ལ་དམག་མི་གིས་ཟིན་བསྡད་རེད། ཨ་ནི་དམིགས་བསལ་དེ་དམག་མིས་ཟིན་རྒྱུ་གཞུང་དེ་ལ་ཨ་ནི་ཨ་རི་ནས་བརྩིས་པའི་ནུབ་ཕྱོགས་རྒྱལ་ཁབ་ཚོ་རྩ་བ་ཉིད་ནས་དགའ་གི་ཡོད་མ་རེད། ད་དགའ་གི་མེད་པ་ཙམ་མ་རེད། ད་དེ་མཉམ་དུ་ཁོང་ཚོ་དཔལ་འབྱོར་ཉེས་པ་ཞེ་པོ་བཏང་ཤག་ད་ལྟ་དེ། མཱ་ཡན་མར་གྱི་ད་ལྟ་དམག་མི་དེ་ཚོ་ལ་རེད་བ། ཨ་ནི་ད་དེ་མཉམ་དུ་དེང་སང་ཉེ་ཆར་རང་མཱ་ཡན་མར་དམག་མི་དེ་ཚོ་གི་དེ་འདྲའི་ད་དམངས་གཙོ་གི་འགོ་ཁྲིད་ལ་དེ་འདྲ་མི་བཞི་སྲོག་ཐོག་བཏང་ཡོད་རེད། འོ་དེ་ཚོ་གི་གང་ལྟར་སྲོག་སྐྱོབ་བཏང་དེ་ལ་ནུབ་ཕྱོགས་རྒྱལ་ཁབ་ཀྱི་སྐྱོན་བརྗོད་ཤུགས་ཆེ་བོ་བྱས། ཨ་ནི་ཕར་ཁོང་ཚོ་གི་གནོན་ཤུགས་ཞེ་པོ་ཞིག་སྤྲད་ཀྱིན་སྤྲད་ཀྱིན་དེ་ཚོའི་སྐབས་སུ་ཨ་ནི་ད་ཕར་ལེབ་རོ་འགྲོ་རེད་བ། འོ་དེ་འདྲ་སོང་ན་ད་ད་ལྟའི་ཆ་ལ་ལེབ་རོ་ཡིན་ན་རེད། ཡང་མིན་ན་ར་ཤི་ཡའི་ངོས་ནས་ཡང་ཁོ་གི་སྲིད་ཇུས་འཛིན་སྟངས་དང་ཨ་ནི་ཁོ་གི་ཕར་འཆར་གཞི་འདིང་སྟངས་དེ་ད་ལོགས་ཀ་ཞིག་བཏིང་གི་ཡོད་རེད། རྡོག་རྡོག་བཤད་པ་ཡིན་ན་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ཀྱི་དཀའ་ངལ་སྤྲད་རྒྱུ་དང་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ལ་མ་ཉན་གྱི་རྒྱལ་ཁབ་ཚང་མ་ཏིག་དཔུང་སྒྲིག་ཡས་དང་ཨ་ནི་ཁོ་ཚོ་ཚང་མ་ཏིག་ར་ཤི་ཡ་མཉམ་དུ་ཁྲིད་བྱས་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ག་འདྲ་འགྲོ་བཀག་གི་འདུག་ལབ་ནས་དེ་བྱས་དེར་སྲིད་ཇུས་ཤིག་བཏིང་ཡས་ཆེད་དུ་ཨ་ནི་ད་དེ་བྱས་ཡོད་པ་དེ་གསལ་བོ་གསལ་རྐྱང་ཅིག་ཆགས་ཀྱི་འདུག་རེད་བ། འོ་དེ་འདྲ་སོང་ན་ད་ད་ལྟའི་ཆ་ལ་ཡང་དེ་འདྲའི་ག་རེ་ཟ་གནས་ཚུལ་གལ་ཆེ་བོ་ཞིག་སླེབས་བསྡད་འདུག་རེད་བ། དེ་བྱས་ན་ད་དེ་མཉམ་དུ་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ལབ་ན། ཨ་ནི་ད་ད་ལྟ་ག་རེ་ཟ་མདང་དགོང་དུ་ད་ལྟ་ཡུཀ་རེན་གྱི་ངོས་ནས་དེ་འདྲ་གི་འབྲུ་རིགས་མང་པོ་ཞིག་ཕར་དབོར་ཡས་ཡིན་ན་རེད། ད་དེ་འགོ་བཙུགས་ཚར་ཡིན་པ། ཨ་ནི་ད་དེ་འགོ་བཙུགས་པ་ཙམ་མ་ཡིན་པ་ད་ད་ལྟའི་ཆ་ལ་ག་ལ་གང་འཚམ་ད་དེ་གི་ཁ་སང་སྔོན་མ་གྲོས་མོལ་བྱ་རྒྱུ་དེ་ད་ག་ལ་གང་འཚམ་ཅིག་ད་ཡག་པོ་ཞིག་འགྲོ་གི་ཡོད། ཕལ་ཆེར་འགྲོ་གི་ཡོད་ས་རེད་བ། ད་དེ་ཡང་ག་རེ་ལབ་ན་མདང་དགོང་ད་ལྟ་གྲུ་གཟིངས་ཕར་ཡུཀ་རེན་ནས་འཐེན་རྗེས་ཨ་ནི་ཏར་ཀི་སླེབས་པས། ཨ་ནི་ཏར་ཀི་གི་རྗེས་ལ་ད་ལེ་པོ་ནན་ནང་དུ་སླེབས་སྐད་ཆ་མང་པོ་བཤད་འདུག་རེད་བ། འོ་དེ་ཚོ་གི་ཤུགས་ལ་བལྟས་པ་ཡིན་ན་ད་ཕལ་ཆེར་ད་ལྟ་འདི་གི་འབྲུ་དབོར་མཁན་གྲུ་རིགས་དེ་ཚོ་གྲུ་དེ་ཚོ་ཕལ་ཆེར་ག་ལ་བདེ་འཇགས་ངང་ནས་ད་གང་ལྟར་ཕར་ཁྲོམ་ར་ལ་ཕལ་ཆེར་ཞིག་སླེབས་ཐུབ་ཡོད་ས་རེད་བ། འོ་དེ་འདྲ་སོང་ད་དེ་ཡང་དེ་ཁོ་ཡག་གི་ཕྱོགས་ཤིག་རེད། དང་པོ་དེ་ལ་ཡུཀ་རེན་ལ་ཁོ་དེ་ད་དཔལ་འབྱོར་སྒང་ནས་ཡིན་ན་ཁོ་ཁེ་བཟང་ཞིག་སླེབས་དེ་ག་ནི་དེ་གི་མཉམ་དུ་ཡུཀ་རེན་ཞིང་པ་ལ་ཕར་ཕན་ཞེ་པོ་ཞིག་ཐོགས་ཡོད་པ་རེད་བ། ཨ་ནི་ད་དེ་ལས་ཡང་གལ་ཆེ་དེ་ཨ་ནི་ད་ལྟ་ཡུཀ་རེན་གྱི་འབྲུ་རིགས་འགག་ལ་བརྟེན་བྱས་རྒྱལ་ཁབ་མང་པོ་ནང་ལ་ད་ལྟོགས་ཤི་ཐེབས་པའི་དཀའ་ངལ་ཞེ་པོ་ཅིག་སླེབས་ཡོད་བ། འོ་ཁོང་ཚོ་གི་དཀའ་ངལ་དེ་ཡང་སེལ་ཐུབ་པའི་དེ་འདྲ་གི་ཅིག་ཕའི་གནས་ཚུལ་རེད་བ། འོ་དེ་འདྲ་སོང་ད་དེ་ཚོ་གང་ལྟར་དེ་ད་ལྟ་ག་རེ་ཟ་ཡང་ཡག་གི་ཕྱོགས་རེད་ཟེར་བ། དེ་བྱས་ད་གང་ལྟར་ད་ལྟ་བར་དུ་ཨ་ནི་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་དམིགས་བསལ་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་སྐོར་ལ་དེ་འདྲ་འདྲ་བོ་ཅིག་རེད་བ། དེ་བྱས་ད་དེ་མཉམ་དུ་ད་ག་རེ་ཟ་ང་ཚོ་དེ་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཆགས་ལབ་ན། ད་དེ་ད་ལྟ་ད་ལྟའི་ཆར་ད་ལྟ་རྒྱ་ནག་དང་ཐའེ་ཝན་གྱི་དེ་རིགས་ད་དཀའ་ངལ་དེ་སྐོར་ལ་ཆགས་ཡོད་རེད་བ། ད་དེ་སྤྱིར་བཏང་ད་ལྟའི་ཆར་རྒྱ་ནག་གི་ངོས་ནས་ཨ་ནི་ཐའེ་ཝན་ལ་ག་འདྲ་ག་འདྲ་བྱེད་ཡོད་མེད་དེ་ངས་ད་ལྟ་བརྙན་ཐུང་སྔོན་མ་དེ་ནང་ལ་གསལ་བོ་གསལ་རྐྱང་ལབ་རེད་བ། ད་རྡོག་རྡོག་བཤད་ཡོད་ན་ཨ་ནི་ད་དེ་རིང་ནས་འགོ་བཙུགས་བྱས་གང་ལྟར་རྒྱ་ནག་གི་ངོས་ནས་ཐའེ་ཝན་ནང་ལ་དམག་སྦྱོང་ཤུགས་ཆེ་བོ་བྱས་ཡོད་རེད། དམག་སྦྱོང་ད་ཕར་ཐའེ་ཝན་མཐའ་ཚང་མ་བསྐོར་གྱི་ཡོད་རེད་ད། བྱང་ལྷོ་ནུབ་ཚང་མ་ནས་མཐའ་བསྐོར་བྱས་ཨ་ནི་དམག་སྦྱོང་བྱེད་བསྡད་ཀྱི་ཡོད་རེད་བ། ཨ་ནི་ད་དེ་གི་དམག་སྦྱོང་བྱེད་སྟངས་དེ་ཡང་ད་སྤྱིར་བཏང་དེ་འདྲ་བོ་ཞིག་སྔོན་མ་1995་96་ནང་ལ་བྱུང་ཡོད་རེད་བ། ཡིན་ན་དེའི་སྐབས་སུ་ད་ལན་ཏོག་ཙམ་མ་འདྲ་ག་ལ་ཟེར་ན། ད་ལན་གྱི་རྒྱ་ནག་གི་དམག་སྦྱོང་བྱེད་ཡས་གྲུ་གཟིངས་གནམ་གྲུ་དེ་ཚོ་ཏོག་ཙམ་ཐའེ་ཝན་དང་ཉེ་བ་སླེབས་འདུག་ལ། ད་ཐའེ་ཝན་འགྲམ་འགྲམ་འགྲམ་ལ་སླེབས་འདུག་ལ་རེད་བ། འོ་དེ་གི་ཞེད་སྣང་ཚ་བོ་ཞིག་ཡོད་བ། ཨ་ནི་དེ་གི་མཉམ་དུ་ཨ་ནི་སྔོན་མ་བྱུང་མྱོང་མེད་རྒྱུ་ད་ལན་མཚོན་ཆ་ཞེད་སྣང་ཚ་བོ་དེ་ར་ཨ་ནི་རྦད་དེ་ཐའེ་ཝན་འགྲམ་ལ་རྒྱ་ནག་གིས་འཁྱེར་ཡོང་བ་དེ་འདྲའི་སྐད་ཆ་ཞིག་ད་ལྟའི་ཆ་ལ་ཡོང་བསྡད་འདུག་རེད་བ། ཨ་ནི་ད་དེ་ལས་ཡང་གལ་ཆེ་དེ་ཨ་ནི་རྒྱ་ནག་གི་དེ་འདྲ་ད་ང་ཚོ་དམག་དང་འབྲེལ་བ་ཡོད་རྒྱུ་དེ་འདྲ་གི་ད་ང་ཚོ་ལས་ཁུངས་ཡིན་ན་རེད། ཡང་མིན་ན་ཁོང་ཚོ་གི་དེ་འདྲ་ད་མི་གལ་ཆེ་དེ་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་ང་ཚོ་ཐའེ་ཝན་མཐའ་ནང་ལ་དེ་འདྲ་གི་དམག་སྦྱོང་བྱས་དང་ཨ་ནི་ཕིའི་ནང་ལ་ག་རེ་བྱས་དེ་ཚོ་རྡོག་རྡོག་བཤད་པ་ན། ག་ལ་ང་ཚོ་གྲ་སྒྲིག་བྱེད་དང་བྱེད་བཞིན་པ་ཡིན་ལ། ད་དེ་ག་རེ་གི་ཆེད་དུ་གྲ་སྒྲིག་བྱེད་ལབ་ན་བཙན་འཛུལ་བྱེད་ཆེད་དུ། འོ་ད་དེ་ཚོ་རྡོག་རྡོག་དེ་གི་ཤུགས་ལ་ག་རེ་ཟེར་ན། ཡང་མིན་ན་ཆུ་ཚོད་ཁ་ཤས་ཀྱི་རྗེས་ལ། ཡང་མིན་ན་སང་ཉིན་གནངས་ཉིན་རྡོག་རྡོག་ཐའེ་ཝན་ནས་བཙན་འཛུལ་བྱེད་ཀྱི་ཡིན་མདོག་མདོག་གི་དེ་འདྲའི་གང་ལྟར་ཁོ་ཚོ་ཡི་རྣམ་འགྱུར་དེ་ཡང་ན་སྐད་ཆ་མང་པོ་ཞིག་བཤད་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མིན་ན་ད་ལྟའི་ཆ་ལ་ཐའེ་ཝན་ནང་ལ་ད་གང་ལྟར་དེ་འདྲའི་དཀའ་ངལ་ཞེད་སྣང་ཚ་པོ་ཞེ་པོ་ཞིག་ཕིའི་ནང་སླེབས་བསྡད་ཀྱི་འདུག་རེད་བ། ཨ་ནི་ད་དེའི་མཉམ་དུ་ད་ལྟ་ཚུར་ཕྱོགས་ཐའེ་ཝན་གྱི་ངོས་ནས་ཡང་ད་གང་ལྟར་ད་ལྟའི་ཆ་ལ་རྦད་དེ་ཧང་སང་ཞེད་སྣང་ཚ་པོ་ལྟ་བསྡད་ལབ། ད་རྦད་དེ་སེ་ཀན་དང་སེ་ཀན་ལ་སྤེལ་བའི་རྦད་དེ་ད་རྒྱ་ནག་གིས་ག་རེ་བྱེད་ཀྱི་འདུག་འགྱུར་བ་ག་རེ་བཏང་འདུག་ཨ་ནི་ཕིའི་ནང་ལ་ཁོང་ཚོ་གི་དམག་གི་ཐོག་ནས་ཡང་ཕིའི་དེ་ཞེད་སྣང་ཚ་པོ་ག་རེ་བྱེད་མིན་ཚང་མ་ལྟ་བསྡད་ཡོད་རེད་བ། ཨ་ནི་ད་དེ་ལྟ་ཡི་ལྟ་ཡི་རྡོག་རྡོག་ག་རེ་ལབ་ཟེར་ན། ཨ་ནི་ཐའེ་ཝན་ལ་གྲ་སྒྲིག་ཚང་མ་བྱེད་ཀྱི་ལབ། ད་གྲ་སྒྲིག་ཚང་མ་བྱས་བྱས་ཨ་ནི་གལ་སྲིད་བཙན་འཛུལ་བྱས་འདུག་ཅིག་བྱ་བ་ཡིན་ན་ཨ་ནི་ཕར་བཀག་ཡ་དེ་འདྲ་གི་ད་གྲ་སྒྲིག་ཡས་ལ་དེ་འདྲ་ཅིག་བཤད་ཆགས་བསྡད་འདུག་རེད་བ། དེ་བྱས་ད་དེ་གི་མཉམ་དུ་ད་ལྟ་ག་རེ་ཟ་དེ་གི་ད་ལྟ་དེ་རིང་དུ་ད་ལྟ་དེ་གི་ད་ལྟ་ང་ཚོ་དེ་ཀམ་བོ་ཌི་ཡ་ལ་སྐོར་བ་ད་ལྟ་དེ་གི་ག་རེ་ཟ་དེ་ཨེ་ཤི་ཡའི་རྒྱལ་ཁབ་ད་ལྟ་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཀམ་བོ་ཌི་ཡ་རེད་བ། འོ་དེའི་ནང་ལ་ད་ལྟ་དེ་གི་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་10་ཅིག་ཡོད་བ། ད་ལྟ་ཨ་སི་ཡན་ལབ་མཁན་རེད་བ། ཁོང་ཚོ་གི་ད་ལྟ་ཚོགས་འདུ་གལ་ཆེ་བོ་ཞིག་ཚོགས་ཀྱི་ཡོད་རེད། འོ་དེ་གི་ཚོགས་འདུ་ཚོགས་ཡས་ནང་ལ་ད་ལན་ཁོང་ཚོ་གི་ད་དེ་ད་ལྟ་ཐའེ་ཝན་དང་འབྲེལ་བ་ཡོད་དཀའ་ངལ་དེ་ག་ན་ཁོ་ཚོ་ཡང་དེ་སྐད་ཆ་བཤད་ཆགས་ཀྱི་འདུག་རེད་བ། རྡོག་རྡོག་བཤད་པ་ན་ཨ་ནི་ད་ད་ལྟའི་ཆ་ལ་ཐའེ་ཝན་གྱི་དེ་འདྲ་གི་མཚོ་འགྲམ་ལ་ད་རྒྱ་ནག་གི་བྱས་དེ་དེ་ཏག་ཏག་དེ་ཡིན་མི་འདུག་འདྲ་བོ་རེད་བ། ད་རྡོག་རྡོག་དེ་བྱས་པ་ཡིན་ན་ཨ་ནི་གལ་སྲིད་ཕ་གི་ནང་ལ་དམག་འདྲ་ཅིག་ཤོར་བ་ཡིན་ན་ཨ་ནི་དེ་ཐའེ་ཝན་གཅིག་པུ་གལ་མ་རེད། ད་རྡོག་རྡོག་བཤད་ན། དེ་ནས་བརྒལ་བྱས་ཨ་ནི་དཀའ་ངལ་དང་མ་སོང་ན་དཀའ་ངལ་དེ་ཆེ་རུ་འགྲོ་ཡ། ཨ་ནི་དཀའ་ངལ་རྦད་དེ་ཞེད་སྣང་ཚ་རུ་འགྲོ་ཡ་དེ་འདྲ་ཡི་ཉེན་ཁ་ཞེ་པོ་ཞིག་ཡོད་རེད་ལབ་མཁན་དེ་འདྲའི་གང་ལྟར་ད་ཁོ་ཚོ་གིས་དེ་ད་ཚང་མ་མཉམ་རུབ་ཀྱི་ཐོག་ནས་ཅིག་ལབ་ཡ་འདྲ་ཅིག་ཆགས་འདུག་རེད་བ། ད་དེ་རྡོག་རྡོག་སུ་ལ་ལབ་ཡོད་ཟེར་ན་ད་རྒྱ་ནག་ལབ་ཡོད་ཆགས་ཡོད་རེད་བ། ག་རེ་ཟེར་ན་རྒྱ་ནག་གིས་ད་ལྟའི་ཆ་ལ་དཀའ་ངལ་དེ་ཕ་གི་ནང་བཟོ་གི་ཡོད་རེད་བ། འོ་དེ་འདྲ་སོང་ད་ད་ལྟའི་ཆ་ལ་དེ་འདྲ་ཡང་ཅིག་ཡོང་གི་འདུག་དེ་ཡིན་ན་ཡང་ད་ལྟ་འདི་ག་རེ་ཟེར། ད་ལྟ་ལྷོ་ཤར་ཨེ་ཤི་ཡའི་ནང་ལ་ཡོད་རྒྱལ་ཁབ་10་དེ་ནང་ལ་ཡང་དེ་འདྲ་གི་རྡོག་འདྲ་བོ་ལ་ཞེ་དྲག་ཞེ་དྲག་དེ་འདྲ་ཡོད་མ་རེད། ད་རྡོག་རྡོག་ཕར་རྒྱ་ནག་ལ་ངོ་རྒོལ་བྱས་ཏེ་ག་རེ་ཟེར་ན་རྒྱལ་ཁབ་ཁ་ཤས་རྒྱ་ནག་མཉམ་དུ་ཉེ་བོ་ཞེ་པོ་ཡོད་ཀྱི། ཁ་ཤས་ཡང་རྒྱ་ནག་ལ་དཀའ་ངལ་ཞེ་པོ་ཡོད་ཀྱི་དེ་འདྲ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཡང་ཁོ་ཚོ་མཉམ་རུབ་ཀྱི་ཐོག་ནས་ཕར་རྒྱ་ནག་ལ་ཞེ་པོ་ངོ་རྒོལ་བྱས་ཏེ་ད་ཁག་པོ་ཆགས་སོང་རེད་བ། ད་གང་ལྟར་ག་རེ་ཡིན་ན་མ་ད་ལྟའི་ཆ་ལ་ད་འདི་ག་རེ་ཟེར་ཕ་གི་ད་ལྟ་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་དེ་ཚོ་གི་དེ་འདྲའི་ཚོགས་འདུ་གལ་ཆེ་བོ་ནང་ལ་ཨ་ནི་ད་ལྟ་ཨ་རི་གི་ཕྱི་སྲིད་བློན་ཆེན་བྷི་ལིན་ཀེན་སླེབས་ཡོད་རེད། ཨ་ནི་ད་ལྟ་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་ཡི་སླེབས་ཡོད་རེད། ཨ་ནི་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོབ་སླེབས་ཡོད་རེད། ཨ་ནི་རྒྱ་གར་གྱི་ཕྱི་སྲིད་བློན་ཆེན་ཇེ་ཤང་ཀར་ཁོ་ཚོ་ཚང་མ་ཕ་གི་ནང་སླེབས་ཡོད་རེད་བ། ཨ་ནི་ད་དེ་གི་རྗེས་ལ་ཨ་ནི་ད་ལྟ་དེ་གི་ཨ་རི་གི་ཕྱི་སྲིད་བློན་ཆེན་ད་ལྟ་བྷི་ལིན་ཀེན་དང་ལེབ་རོབ་གཉིས་ཐུག་གི་ཡིན་མིན་དེ་གསལ་བོ་ཞེ་དྲག་ཞིག་མི་འདུག་ཨ་ནི་དེ་མཉམ་དུ་ཨ་རི་གི་ཕྱི་སྲིད་བློན་ཆེན་ད་ལྟ་བྷི་ལིན་ཀེན་དང་ད་ལྟ་རྒྱ་ནག་གི་ཕྱི་སྲིད་བློན་ཝང་ཡི་དང་ཐུག་གི་ཡོད་པའི་དེ་འདྲ་གི་ད་ལྟ་གནས་ཚུལ་ཞིག་གང་ཡང་མི་འདུག་རེད་བ། ད་སྤྱིར་བཏང་ད་ཇེ་ཤང་ཀར་དང་བྷི་ལིན་ཀེན་གཉིས་ཐུག་ས་ཞིག་རེད་བ། ཡིན་ན་ད་སྤྱིར་བཏང་ཐུག་གི་ཉེ་འགྲོ་དུས་ད་ཝང་ཡི་དང་བྷི་ལིན་ཀེན་ཐུག་གི་ཉེ་འགྲོ་ཞིག་ཡོད་རེད། ཡང་མིན་ན་བྷི་ལིན་ཀེན་དང་ལེབ་རོབ་ཐུག་གི་ཉེ་ཡོད་རེད། དེ་ཡིན་ན་ད་ལྟ་ཁོང་ཚོ་གང་ཡང་ཐུག་གི་རེད་ལབ་ནི་དེ་འདྲ་གི་གསལ་བསྒྲགས་ཅིག་གང་ཡང་མི་འདུག་རེད་བ། ད་དེ་ཐུག་གི་ཡོད་དང་མེད་དེ་ང་ཚོ་ད་སང་ཉིན་གནངས་ཉིན་ལྟ་ཡ་ཅིག་ཆགས་ཀྱི་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར། ད་ད་ལྟ་བར་དུ་ཨ་ནི་དེ་རིང་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ཡིན་ན་རེད། ཡང་མིན་ན་ད་རྒྱ་ནག་དང་ཐའེ་ཝན་གྱི་དཀའ་ངལ་དེ་འདྲ་རོ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ད་དེ་རིང་འདི་ལ་ངས་ཏིག་རིང་དྲགས་ཉེར་བྱས་སོང་། ཡང་འདི་ལ་མཚམས་བཞག་ནས་ཡང་སང་ཉིན་གནངས་ཉིན་དེ་ཚོ་ད་གནས་ཚུལ་གསར་བ་དང་འགྱུར་བ་གསར་བ་ག་རེ་ཡོང་མིན་ལ་གཞིགས་བྱས་ངས་བརྙན་ཐུང་བཟོ་ཡ་ཐབས་ཤེས་བྱས། ཨ་ནི་ཚང་མས་གཟིགས་རོགས་གྱིས་ལེ། ལགས་སོ། ཐུགས་རྗེ་ཆེ། ཨ་ནི་ཡང་སང་ཉིན་གནངས་ཉིན་མཇལ་ཡོང་། ཨ་ནི་ཚང་མ་ཅག་པོ་བྱེད།